འདི་སློབ་གྲྭ་ལ་ཡར་འགྲོ་དགོས་ར་མི་འདི། འདི་གཞུག་གུ་གཙུག་ལག་ཁང་ལ་འགྲོ་བྱས་མཆོད་མེ་སྟོང་མཆོད་ཅིག་ཕུལ་ཡ་ཡིན་པ། འདི་གཞུག་གུ་ད་ལྟ་དེ་སྤྲང་པོ་དེ་ཚོ་ལ་ཡར་དེ་སུས་ད་ག་ལ་འོ་ད་ཨིན་ཡུལ་སྤྲང་པོ་མཐོང་ཆོག་ཚང་མ་ལ་ཡར་པེ་ཤ་དེ་སུས་སྤྲད་ཡ་ཡིན། ག་ཡིན་ཟེར་ན་དེ་རིང་ང་དཔལ་ལྡན་རྨོ་མོ་ཁ་ཤས་དུས་དྲན་རེད། ངའི་ཨ་མ་གི་དུས་དྲན་རེད། སྐལ་བ་བཟང་བ་ཅིག་ལ་ཡ་དེ་རིང་ང་ཚོ་དེ་ད་རྡ་རམ་ས་ལ་ཡོད་བྱས་གཙུག་ལག་ཁང་དེ་བ་ལ་འགྲོ་བྱས་ཨོ་ཆོས་དེ་བྱེད་ཡ་རག་གི་འདུག་དངོས་གནས་སོ་སོ་སྐལ་བ་བཟང་པོ་ཡིན་བསམ་གི་འདུག་ཨ་ནི་དེ་གོ་སྐབས་དེ་ཟིན་བྱས་ད་གོ་སྐབས་དེ་ཟིན་ཡ་ཡིན་ནའི་ད་ག་ཚད་དེ་ལ་མ་སྟོན་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ང་རང་གཅིག་པུ་འགྲོ་དེ་རེད། བློ་དགའ་ཀུན་དགའ་དང་དེ་རེད། ནི་མི་ལ་ཀེ་མ་ར་རྒྱག་རོགས་བྱེད་དང་ལབ་ཡ་ད་དེ་ག་ལ་ང་གཅིག་སྤྲང་པོ་དེ་ཚོ་ལ་ཡ་ང་ནམ་རྒྱུན་ག་རང་སྐོར་ར་འགྲོ་བ་ཡིན་ན་འདྲ། ཊེག་སི་ཅིག་ནང་འགྲོ་བ་ཡིན་ན་འདྲ། ག་དུས་ཡིན་ན་དེ་སྤྲད་དེ་ཡོད། ཡིན་ན་དེ་ཚོ་ང་དེ་ནང་ལ་ཀེ་མ་ར་རྒྱག་ཡ་ལ་དེ་ང་དེ་བློ་ཁོག་དེ་ད་ལྟ་མི་འདུག་ང་རང་ཁྱད་མཚར་ཞིག་མཐོང་གི་འདུག་བྱེད་ཐུབ་ཀྱི་མི་འདུག་དེ་རེད་སོང་ཙང་ཨ་ནི་ག་ཚད་བྱེད་དེ་འདྲ་འདྲ་བོ་སྟོན་ཉེན་ཅིག་ད་རེས་མི་སེར་གྱི་ད་ག་ཚད་ཀེ་མ་ར་རྒྱག་ཉེན་འདྲ་བོ་ད་ཅིག་དེ་འདྲ་གི་ད་བདེ་བོ་འདྲ་བྱུང་ན་ང་རྒྱག་ཡ་ཡིན། མ་བྱུང་ན་དགོངས་དག་ཇི་ལྟར་འོ་ནམ་རྒྱུན་དེ་འདྲ་བྱེད་བསྡད་ཀྱི་ཡོད། ཡིན་ནའི་ཀེ་མ་ར་ད་གིན་ཞུས་པ་ནང་བཞིན་ཀེ་མ་ར་རྒྱག་ཐུབ་ཀྱི་མི་འདུག་ང་བི་ཌིའོ་རྒྱག་ཐུབ་ཀྱི་མི་འདུག་ང་རང་དེ་བློ་ཁོག་ཏུ་མི་འདུག་ད་ལྟ། ཨ་ནི་ཁྱེད་ཚོ་ཚང་མ་ད་ཕན་བདེ་ཡག་གི་ཅིག་ཡོང་བ། ད་རྡ་རམ་ས་ལ་གི་གནམ་གཤིས་དེ་འདྲ་ཅིག་རེད་ཟེར་ད། རྡ་རམ་ས་ལ་གི་གནམ་གཤིས་ད་ཕན་བདེ་བྱེད་ན་ཕན་བདེ་བྱེད་ན་ད་ཕན་བདེ་ཚང་མ་ཚང་མ་སོ། ཁོང་གི་ཁ་པར་ཛ་གི་ལ་ཅི། ཕྱི་ལོགས་ལ་བཞག་ཡིན་པ་ཁ་པར། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ལྟ་དེ་གཙུག་ལག་ཁང་ལ་ཡ་ང་མཆོད་མེ་སྟོང་མཆོད་ཅིག་ཕུལ་དང་ཕུལ་བཞིན་པ་ཡིན། ཨ་ནི་ངས་ད་རིང་གོ་སྐབས་དེ་ཟིན་བྱས་ཨ་ནི་ད་རིང་ང་རང་གི་མྱོང་ཚོར་དེ་ཁྱེད་རང་ཚོ་ལ་ཡ་མར་ཅིག་ཞུ་སྙིང་བྲོ་སོང་ར། དེ་གང་ཡིན་ཟེར་ན་དེ་ནང་ལོགས་ལས་ཀ་བྱེད་མཁན་ཨ་ཅག་ཅིག་དང་བུ་མོ་ཅིག་འདུག་ར། ཁོ་རང་གཉིས་ད་ཚ་བ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་མཆོད་མེ་དེ་ཚོ་གྲ་སྒྲིག་བྱས། ཁོ་རང་གཉིས་དེ་ལ་ལས་ཀ་ད་བྱེད་དགོས་རེད། ཡིན་ན་ཡང་ད་ཁོ་རང་གཉིས་ངོས་ནས་ད་ཅིག་གཙང་མ་ཞེ་པོ་ཉར་བཞག་ད་དེ་ཚོ་འོད་རྒྱག་གི་འདུག་གཙང་མ་ཉར་བཞག་མཆོད་མེ་དེ་ཚོ་གཙང་མ་ཞེ་པོ་འཁྲུད་གནང་གི་འདུག་ཨ་ནི་གནམ་གཤིས་དེ་འདྲའི་ཚ་བ་ནང་ལོགས་ལ་ཡ་ད་མཆོད་མེ་དེ་ཚོ་ཚང་མ་དགོང་དག་མར་གཟིམ་ཚར་དུས་སྐབས་ལ་ཡ་ཆུ་ཚ་པོ་བཀྲུ་དགོས་ཀྱི་འདུག་དེ་ཚོ་ཚང་མ་བཀྲུས། དེ་དང་མཉམ་དུ་གཙང་མ་ཞེ་པོ་ཉར་གི་འདུག་ངས་ཁོ་རང་གཉིས་ལས་ཀ་བྱེད་ས་དེ་ལྟ་ཡིན་པ། ཡང་འདྲ་བོ་ཅིག་ཕྱིན་སོང་། ང་རང་ཆུ་ཚོད་1་ལ་ཡ་དངོས་གནས་རྔུལ་ནག་རྒྱག་དཀའ་ལས་ཞེ་པོ་བྱུང་སོང་། དེ་ལ་ཡ་ཁོ་རང་གཉིས་ལ་ཡ་ཡང་འདྲ་བོ་ཅིག་ཕྱིན་སོང་། དེ་དང་མཉམ་དུ་ལ་ཡ་ཅིག་ཁོ་རང་གཉིས་ལ་ཡ་ག་རེ་ཟེར། ང་རང་ངོས་ནས་རྗེས་སུ་ཡི་རང་འདྲ་བོ་ཅིག་དེ་དང་མཉམ་དུ་ཨ་ནི་ཁོ་རང་གཉིས་ག་ལ་འོ་རེད། ང་ལ་དེ་ལ་ཁོ་རང་གཉིས་ཀྱིས་རོགས་པ་ཞེ་པོ་བྱས་སོང་། སྙིང་རྗེ། མཆོད་མེ་ཕུལ་རོགས་བྱས་དེ་འདྲ་བྱས་སོང་། ཨ་ནི་ཁོ་རང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མཉམ་དུ་ང་རང་ཚོ་དེ་ལ་ཡ་ནམ་རྒྱུན་ཁོ་རང་ཚོ་ལ་ཡ་ཏིས་འདུ་ཤེས་ཀྱི་ཐོག་ནས་བཀའ་མོལ་ཞུ་ཡ་དང་། མཉམ་དུ་ཨ་ནི་ཁོ་རང་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་དང་། ཨ་ནི་ཇ་འཐུང་ས་འདྲ་བོ་དེ་འདྲའི་མངོན་པ་ཁྲིད་ཡ་ཡོད་ན་དངོས་གནས་ཡག་པོ་ཡོད་ས་རེད་བསམ་གྱི་འདུག་ང་རང་ངོས་ནས་དངོས་གནས་ཁོ་རང་ང་རང་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་དེ་རིང་། ཨ་ནི་དེའི་ཚོར་བ་དེ་ང་ཞུ་སྙིང་བྲོ་སོང་ལ། ཨ་ནི་ང་རང་ངོས་ནས་ཁོ་རང་གཉིས་ལ་ཡང་ག་ཚོད་ཅིག་བྱས་པ་ཡིན་ན་དེ་ཚོ་བྱས་བྱས་ཀེ་མ་ར་རྒྱག་བྱས་ང་བི་ཌིའོ་རྒྱག་ཡ་དེ་འདྲའི་དགའ་བོ་མེད། བྱེད་ཐུབ་མ་སོང་། ཞོགས་པ་བདེ་ལེགས། ད་ཐེངས་ད་ང་དེ་ལ་ཡ་མཆོད་མེ་སྟོང་མཆོད་ཅིག་ཏག་ཏག་ཕུལ་ཡ་རག་སོང་ར། དེ་ལ་ཡ་ཕལ་ཆེར་ཆུ་ཚོད་1་ཙམ་འགོར་སོང་། དེ་ཡ་ག་རེ་ཟེར། མཆོད་མེ་སྤར་ཡ་ལ་ཡ་ཆུ་ཚོད་1་ཙམ་འགོར་སོང་སྟེ། མཆོད་མེ་སྤར་ཚར་ཡིན་ར། ཆུ་ཚོད་1་ཙམ་འགོར་སོང་། ཨ་ནི་དེ་ནང་ལོགས་ལ་ར་ཚ་བ་ཞེ་པོ་འདུག་ད་ལྟ་དབྱར་ཁ་རེད་བ། ཨ་ནི་ང་ད་རྔུལ་ནག་དཔེ་རྒྱག་སོང་། ཨ་ནི་ད་ང་རང་ཡང་ནས་ཅིག་ཡ་ད་ལྟ་བུ་མོ་མོ་རང་དང་ར། ཨ་ཅག་གཉིས་དེ་ལ་ཡ་ལས་ཀ་བྱེད་ཀྱི་འདུག་ཨ་ནི་ཉི་མ་གང་ལ་ཡ་ད་ཞོགས་ཀས་མཆོད་མེ་སྤར་ཚར་གི་ར། ཨ་ནི་ཁོ་རང་ཚོ་མར་རུབ་བྱས་ཨ་འདི་འཁྲུ་དགོས་འདུག་ར། བཀྲུས་པ་དང་ཨ་ནི་བཀྲུས་ཚར་བ་དང་ཡང་མགོ་ནས་ཡ་མཆོད་མེ་བཟོས་བྱེད་དགོས་འདུག་དེ་ནང་ལོགས་ལ་ཡ་ཚ་བ་ཞེ་པོ་འདུག་ཨ་ནི་ཉི་མ་གང་ལ་ཡ་དེ་ལ་ཡ་ཚ་བ་ནང་འོག་ལ་ལས་ཀ་བྱེད་དགོས་དུས་ག་ལ་དངོས་གནས་ང་ཧང་ར་སངས་སོང་། ཁོ་རང་གཉིས་ཀྱི་ལས་ཀ་དེ་ལ་ལྟ་བྱས་ར། ལས་ཀ་གཅིག་པོ་མིན་པ་བྱས་ནི་ཁོ་རང་གཉིས་ཀྱི་དགེ་བ་མང་པོ་ཅིག་མཉམ་དུ་བསགས་ས་རེད་བསམ་གྱི་འདུག་གཟིགས་དང་། ད་མི་དེ་ཚོ་གི་མཆོད་མེ་འདུག་སེ་སྤར་བྱས་འགྲོ་གི་རེད་བ། ནི་ཁོ་རང་གཉིས་ཀྱི་རྗེས་དེ་ཡ་གཙང་མ་བཟོས། ནི་གཙང་མ་དེ་ཚོ་གཙང་རིང་ནི་ད་ད་ལྟ་དཔེ་གཙང་མ་བཟོས་ནས་བཞག་འདུག་ར། དེ་ད་ཚང་མ་དེ་ཚོ་བཀྲུས་འོ་འདུག་ར་སོང་། ད་ལྟ་དེ་མཆོད་མེ་གཅིག་ད་ཞོགས་ཀས་ཚར་ར་ཡ་ཉིན་གུང་མགོ་ནས་འགོ་ཚུགས་ཡ་རེད་ཤག་ཁོ་རང་གཉིས་ལ་ཡང་ངའི་ཉམས་མྱོང་དེ་ཏོག་ཙམ་སྐད་ཆ་དྲི་དགོས་བསམ་སོང་། ཡིན་ན་ད་ ཏོག་ཙམ་ངོ་ཚ་མདོག་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་ང་དེ་བྱས་ནས་དམིགས་བསལ་མ་དྲིས་པ་བྱས། ཨ་ནི་ཁོ་རང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ནོ་དེ་ཡག་པོ་ཞེ་དྲག་འདུག་ད་ཁོ་རང་གཉིས་དགེ་བ་བསགས་མི་ཚེ་གང་ཚ་དགེ་བ་བསགས་ཤག་ད་དེ་པེ་ཤག་50་50་བྱས་ནས་མཇལ་ཡ་རག་སོང་། རྒན་གྱི་ནང་ལོགས་མཇལ་རོགས་བྱས་སོང་། ཨ་ནི་ཕྱི་ལོགས་ལ་ད་ང་དེ་བྱེད་དགོས་བསམ་སོང་། ག་རེ་ཟ། གྲོང་པོ་དེ་ཚོ་ལ་ཡ་མཇལ་དགོས་བསམ་སོང་། གྲོང་པོ་མང་པོ་འདུག་ཤ་ཚ། དེ་སྔོན་ལ་ངས་ཁོ་ཚོ་ལ་ཡ་ཁ་ལག་སྤྲད་ཡིན་པ། ཁ་ལག་ལས་པེ་ཤག་ག་བྱེད་ཀྱི་རེད་ལབ་སོང་ཁོ་ཚོ། ངས་ད་ཁ་ལག་ག་གི་རེད་བསམ་ཞོགས་ཀས་ཨ་ལུ་བག་ལེབ་ཉོས་ཀྱི་སྤྲད་ཡིན་པ་ཁོ་ཚོ་ལ། པེ་ཤག་ད་སྤྲད་དགོས་བསམ་སོང་། ཞོགས་ཀས་ངས་ཨ་ལུ་བག་ལེབ་སྤྲད་ཡིན་པ་ཁོ་ཚོ་ལ། ཨ་ལུ་བག་ལེབ་ལས་ཨ་ནི་པེ་ཤག་ག་བྱེད་ཀྱི་རེད་གསུངས་སོང་། དེ་ནང་ལ་འགྲོ་མཆོད་པ་ཅིག་ཕུལ། གང་ལ་གཙུག་ལག་ཁང་ལ་ཡ་མཆོད་པ་ཕུལ་ཚར་ཡིན། ཨ་ནི་ག་རེ་ཟ་མཆོད་མེ་སྤར་ཡ་རག་སོང་། ད་འོག་ལ་ཡ་གྲོང་པོ་དེ་ཚོ་ལ་ཡ་པེ་ཤག་ཅིག་བརྗེ་རྒྱག་ར། ཁ་ལག་ལས་པེ་ཤག་ག་ཡོད་ཟེར་གི་འདུག་ད་དེ་མི་མང་གྲོང་པོ་མང་པོ་བསྡད་འདུག་དེ་ཚོ་ལ་ཡ་པེ་ཤག་སྤྲད་ཨ་ང་ཚོ། ཨོ་ཁེ། ये लो भैया। हाँ जी। इसमें डाल दिया है। ये लो भैया। ये इसमें डाल दिया। ये लो भैया। ओके। ཁོ་ཚོ་ལ་སྤྲད་ཡིན་ཟེར་ཡ་ཡིན་ར། ན་དེ་ནས་ཡང་ག་ཚོད་འདུག་བལྟ་དགོས་ཨ་ང་ཚོ། དེ་ལ་རྐང་གཉིས་འདུག་ད་གྲོང་པོ་དཔེ་མང་པོ་ཡོད་རེད་སྙིང་རྗེ་འདུག་ཨ་ལ། नमस्ते भैया। ये लीजिए। नमस्ते भैया। ये लीजिए। हाँ। ད་ལྟ་དེ་ལ་གཅིག་འགྲོ་རེ་ཤག नमस्ते भैया। ये लीजिए। बेटे, भोजन करना है? भोजन। Thank you. दो हैं, दो, दो। नहीं करना है। अच्छा, अच्छा, ये लीजिए, ये लीजिए भैया। ठीक है। ད་ཡི་གེ་ལ་ངས་རྒྱ་མོ་ཁ་རས་བཏང་དེ་ངས་དེར་ཕྲུ་གུ་ཆུང་ཆུང་ཡོད་ནི་ཆེན་མོ་རྟག་པར་ངས་ཞུ་སྐད་དྲིས་ཡ། नमस्ते दीदी। ये लीजिए, आप ये रख लो। ठीक है? मास्क। मास्क नहीं चाहिए। रख लो। ལ་འོ་དེ་ལ་རྟག་པར་རེ་ཞོགས་ཏེ་ཞོགས་པ། སློང་དེ་ངས་རྐང་པ་མེད་རྒྱུ་བྱས་རེད། རྟག་པར་ང་གཉིས་དེ་ལ་སྤྲད་དེ་ཡོད། དེ་རིང་ཁོ་མི་འདུག་ག་བྱས་ན་ཧ་མ་སོང་། ད་དེ་འདྲའི་མ་ཡོང་ལྟ་ཆོག་ར། ད་འདི་བྱས་ན་ད་དེ་ནས་ཡང་སུ་ཐུག་སོང་ན་དེ་ལ་སྤྲད་ཡ་ཡིན་ད། ད་ཅི་ད་ང་ཀེམ་ར་རྒྱག་ཡ་དཔེ་དཀའ་ལས་འདུག་དེ་རིང་མིག་བཙུམ་བྱས་རྒྱག་ཡིན་པ། ཨ་ནི། ཁྱོད་ག་འགྲོ་སོང་ད་གིན། ཨ་མ་ག་འགྲོ་སོང་ལབ་ཡིན་པས། ད་དེ་ཀུན་དགའ་ཡར་ལངས་ཚར་སོང་རེད་ཤག་ཨ་མ་ད་ད་ང་བསྟན་པའི། ཨ་མ་ཁྱོད་ངན་པ་ལ་ངན་པ་ལ། ཨ་མ་སྤྲེའུ་འདུག་ཡིན་པས་ཡང་། ད་ཞིག་གི་སྤྲེའུ་གཅིག་ནང་ལ་སླེབས་སོང་ད། དེ་རྡ་རམ་ས་ལ་གི་དེ་འདྲའི་གནམ་གཤིས། སྨུག་པ། ད་ཁུ་ཅི་མཐོང་ཡ་མི་འདུག་ཀུན་དགའ་སུ་མཐོང་སོང་། སུ་མཐོང་སོང་། འོ་ལ་སུ་འདུག་བ་ཕྱུགས་འདུག་ད། བ་ཕྱུགས་འདུག་ཨ་མ། ཨའོ། ང་ཨ་ཅག་འདུག་ཨ་ཅག་གང་ལ་ཡོད་རེད། ཨ་ཅག་གང་ལ་ཡོད་རེད། ཨ་ཅག་གང་ལ་ཡོད་རེད། ད་ཁུ་གོང་སླེབས་ཚར། ང་ཚོ་སླེབས་ཚར་འདྲ་ཞུ། ཡག་པོ་བྱས་ནས་གཡུག་ལ། ད་ཁོའི་ཁོག་པ། བོ་གཉིས་སྤྲེའུར་ཁ་ལག་ཅོག་ཙེ་འདྲ་སྤྲད་འདུག་སྤྲེའུ་རྒྱགས་དྲགས་འདུག་མ་ཡོང་རོགས་བྱེད་མི་འདུག་སྤྲེའུ་མ་ར་པ་ར། པ་གཉིས་ཡོད་རེད། གཙུག་ལག་ཁང་ལ། ཨེ་ཀེ་ཇུས། ས། ཇུས། ཨེ་ཇུས། ཇུས། མ་འོ་ལ་ཡོང་མེད་ལ་ཡ་ཡོད་ལ། ཨའོ། ད་འགྲོ་གང་ལ་ཡ་འགྲོ། གང་ལ་ཡ་འགྲོ། དེ་ནས་ཡ་སྐས་འཛེག་ག་ལ་འཛེག་ཡ་དཀའ་ལས་ར་ཞིག་འདུག་དངོས་གནས། དངོས་གནས་དཀའ་ལས་འདུག་ད། དངོས་གནས་དཀའ་ལས་འདུག་ད། ཨ་མ། ཨའོ། ཀུ་ཅི་ལ་སོ། ངོ་ཚ་ཅི་ར། ལག་པ་ན་ག་རེ་ཁྱེར་དེ། ད་ཨ་ཕ་ཁུ་ཅི་སི་ཡ་མི། ཡང་ཁུ་ཅི་སི་དེ་དེ་ནས་ཡང་འཛེག་ཐུབ་མ་རེད་མོ་སྐས་འཛེག་དེ་ག་ནས། རྣམ་པ་ལྷན་རྒྱས་དགོང་མོ་བདེ་ལེགས། ད་ད་རང་ས་གི་དགོང་དག་གི་དེ། ད་རང་ཞོགས་ཀས་ནི་སྨུག་པ་དཀྲུགས་དེ་སུ་ད་ལྟ་བར་དུ་ནི་སྨུག་པ་འཁྲིགས་ཏེ་བཞག་ད་དེ་རིང་ང་གཉིས་མི་གི་གཙུག་ལག་ཁང་ལ་འགྲོ་ཕྱག་མཆོད་འབུལ་བྱེད། ནང་ལ་ཡར་སླེབས་དུ་ཡོད། ད་ད་ལྟ་དེ་ཆུ་ཚོད་7་དང་ཕྱེད་ཀ་ཙམ་འགྲོ་འདུག་ད་དུང་ཡང་སྨུག་པ་འཁྲིགས་ཏེ་བཞག་སྟེ། ང་གཉིས་ཇ་ཅིག་འཐུང་བསྡད་ཡོད་སློབ་ཁང་གཉིས། དེ། ད་རུང་ས་ད་དུང་མི་ཤེས་ད་རུང་། ད་ཡུ་རོབ་ཕ་གི་དེ་ཉིད་དུ་ཚོ་ཡོང་ཡོང་ཉེ་གྲོང་ཅག་སོང་མ་རྒྱ་མི་ཤེས། ད་ཕ་ཅི་ད་ད་དེ་འདྲའི་བིའུ་ཉིན་ཡོང་དུ་ལ་སོང་། ག་ཁོ་ཅི་མཐོང་ཡ་མི་འདུག་ངོ་ནས་སྐོར་དེ་རིང་ཉིན་གང་འདྲེར་བྱ་གང་ཞིག་ག་ཞིག་ད་ལྟ་ན་ཕན་འབྲས་ཆུ་ཚོད་7་དང་ཕྱེད་ཀ་ལ་མ་ལེན་ག་འགྲོ་ཡ་ར་ཕེབས་ལོག་ཇ་གཅིག་འཐུང་ཨ་ནི་འགྲོ་ཡ་རེད། ད་ཅི་བཤད་ར་ཡོད་ལོག་ག་ཅི་བཤད་ཡ་ཡོད། ཅི་བཤད་དགོས་རེད་ད། ད་དེ་ར་ས་ལེ་ན་གང་མོ་ཁོ་ན་རེད་འདུག་ད། ལོག་ག་ནར་ནར་འགྲོ་འདུག་ད་ད་ཁོང་ཚོ། དེ་ང་གཉིས་ད་འདི་འདྲ་ཞིག་སྟེ། ད་ན་མ་ན་ཅི་ཡོང་མ། ཨ་ནི་ཟིན་ཇ་གནང་གོ། ཨ་ནི་རྗེས་ལ་ཡ་ལུ་ཤེས་ཟིན་མི་རྗེས་ཡ་ལུ་ཤེས་ཟིན་ད། ད་ང་ཚོ་ཕྱོགས་ནས་ཟིན་ཇ་གནང་གོ། ད་རིང་གི་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་ཡིན། ཇ་ཕོར་པ་གང་ཉན་འདུག་ཇ་ཐུག་ད་རོ་ས་ཇ་ཞིམ་པོ་འདུག་ཇ་འདི་མིང་ལ་ག་རེ་འདུག་ཟ་ཀི་འདྲ་བོ་ཅིག་ནང་ལ་འདུག་ར། འོ་འདི་ཞིམ་པོ་འདུག་ད་འདི་ཤ་ད། ཨ་ནི་ཟིན་ཇ་གནང་གོ། ཚེ་རིང་ནི་མི་ལོ་ག་ཅིག་ལ་ཡོད། ཅི་འདྲ་ལ་ཡོད་མེད།